འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཕོ་ལན་ཌི་གི་ར་ཤི་ཡ་གི་འཕུར་གྲུ་འགའ་ཨ་ནི་ཅིག་ནུས་མེད་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཕོ་ལན་ཌི་རྒྱལ་ཁབ་གིས་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་འགའ་མར་ནུས་མེད་བཏང་ཟེར་ན་རེད། ཡང་ན་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཅིག་གཙོ་བོ་དེ་ད་ལྟ་ཕོ་ལན་ཌི་གི་གནམ་དམག་གི་ཅི་ཟེར་གི་རེད་གོ། བར་སྣང་གི་བདག་དབང་ཟེར་ཡོད་ཀྱི་རེད་པ། Air Space ལབ་ཡ་འདིའི་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་འཛམ་བུ་གླིང་ན་དེ་རིང་ཁ་སང་གི་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་རང་རང་སོ་སོ་གི་ས་ཆ་གི་བདག་དབང་ཙམ་མ་ཟད་པའི་གི་བར་སྣང་གི་བདག་དབང་ཟེར་གྱི་དེ་ལ་ཚད་གཞི་ངེས་ཅན་ཡོད་བསྡད་པའི་གི་དེ་འདྲ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙང་པ་བར་སྣང་གི་བདག་དབང་དེ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་གཏོར་སྐྱོན་གཏོང་རྒྱུ་དང་། དེ་འདྲ་གི་ལས་ཀ་བྱས་པ་ཡིན་ན་དེ་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་གི་ལས་ཀ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་ད་རེས་རྒྱལ་སྤྱི་དང་ཁྲིམས་དང་འགལ་བའི་གི་ལས་ཀ་ར་ཤི་ཡ་གིས་བྱས་ནས་ཨ་ནི་ཅིག་ཕོ་ལན་ཌི་གི་ཅི་ཟེར་གི་རེད་གོ། བར་སྣང་བདག་དབང་ནང་ལོགས་ལ་ཁོ་རང་ཚོ་གི་འཕུར་གྲུ་འགའ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཐེངས་དང་པོ་ཅིག་རེད་ཟེར་ན་ཐེངས་དང་པོ་ཅིག་མ་ཡིན་པ། སྔོན་མ་ནས་ཨ་ནི་ཅིག་གནས་ཚུལ་དེ་འདྲ་རེ་འགའ་ཅི་ཟེར་གི་རེད་གོ། བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རེས་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་རེས་གནས་ཚུལ་དེ་ར་ཤི་ཡ་གི་འཕུར་གྲུ་དེ་ད་དངོས་སུ་ཕོ་ལན་ཌི་གི་གནམ་དམག་ཅི་ཟེར་གི་རེད་གོ། བར་སྣང་གི་བདག་དབང་ནང་ལ་འཛུལ་ཡོང་དུས་དེ་ཨ་ནི་ཅིག་ཁོ་རང་ཚོ་གིས་ཕར་དྲག་རྒོལ་བྱས་ནས་མཚོན་ཆ་གིས་དེ་ར་ཤི་ཡ་གི་འཕུར་གྲུ་དེ་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་རེད། དེ་ཡིན་ཙང་པ་ད་རེས་ཀྱི་གཏོར་སྐྱོན་གཏོང་རྒྱུ་འདི་འདྲ་ཡིན་ན་ཁོ་གཉིས་བར་བྱུང་བའི་གི་ཆེས་ཐོག་མ་གི་གནས་ཚུལ་ཅིག་ཆགས་བསྡད་པ་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་ཅི་ཟེར་གི་རེད་གོ། ཅིག་ད་རེས་ར་ཤི་ཡ་གི་འཕུར་གྲུ་འདི་ཕོ་ལན་ཌི་གིས་ད་གཏོར་སྐྱོན་གཏོང་བ་འདི་ཅི་ཟེར་གི་རེད་གོ། ཅིག་བེད་སྤྱོད་གཏོང་ཡ་གི་མཚོན་ཆ་ག་རེ་རེད་ཟེར་དུས་ཙམ་པ། ད་ཕོ་ལན་ཌི་ཁོ་རང་ཚོ་རྒྱལ་ཁབ་ཀྱི་མཚོན་ཆ་ཅིག་དེ་དང་མཉམ་དུ་ལ་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་མཚོན་ཆ་དེ་རེད་ཡོད་རེད་པ། དེ་གཉིས་ཀ་བེད་སྤྱོད་གཏོང་ནས་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་རེས་ཀྱི་འདི་འདྲ་གི་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ར་ཤི་ཡ་གི་འཕུར་གྲུ་ཕོ་ལན་ཌི་གི་བར་སྣང་བདག་དབང་ལ་འཛུལ་ནས་གཏོར་རྒོལ་གཏོང་ཡ་གི་ཆེས་ཐོག་མ་ཅིག་ཡིན་པ་དང་། གཉིས་པ་དེ་འདྲ་ཡིན་ན་གཏོར་རྒོལ་གཏོང་ཡ་དེ་ཡང་བྱང་ཆིངས་སྒྲིག་འཛུགས་ཀྱི་མཚོན་ཆ་མཉམ་དུ་བེད་སྤྱོད་གཏོང་བའི་ཐོག་ནས་གཏོར་རྒོལ་གཏོང་ཡ་དེ་ཆེས་ཐོག་མ་ཅིག་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་ཐོག་མ་གཉིས་མཉམ་དུ་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་བཤད་རྒྱུ་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་དེ་འདྲ་གི་ཛ་དྲག་གནས་སྟངས་ཇེ་ཆེ་ཅིག་རེད་འོང་དུས། ད་གནས་སྟངས་ཅི་རེད་འོང་དུས་ཟེར་དུས་ཙམ་པ། ད་ད་ལྟ་ཕོ་ལན་ཌི་གི་ངོས་ནས་ཡིན་ན་ཁོ་རང་ཚོ་གི་གནམ་ཐང་ཡོད་ན་མེད་ན་གཅིག་དེ་ག་རེ་རེད་ཟེར་དུས་ཆོ་པིན་གནམ་ཐང་ལབ་གི་འདུག་དེ་གཙོས་པའི་གི་གནམ་ཐང་གཞན་པ་གསུམ་དེ་གནས་སྐབས་རིང་ལ་སྒོ་བརྒྱབ་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་ད་ལྟ་གི་གནས་བབ་ཅི་ཟེར་གི་རེད། ཛ་དྲག་ཅན་དུ་འགྱུར་བཞིན་པ་འདི་དང་འབྲེལ་བའི་ཐོག་ནས་བདེ་སྲུང་ཆེད་དུ་སྒོ་བརྒྱབ་ཡོད་པ་ཟེར་གི་རེད། དེ་འདྲ་ཅིག་ཆགས་བསྡད་ཤག་གནམ་ཐང་གཞན་པ་གསུམ་ནང་ལོགས་དམིགས་བསལ་གཅིག་དེ་ད་ལྟ་ར་ཛི་སོ་ཇ་སུན་ཁར་ཟེར་ཡ་ཅིག་འདུག་གནམ་ཐང་ཅིག་འདི་འདྲ་ཡིན་ན་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་ཁོ་རང་ཚོ་ས་ནས་མར་མཚོན་ཆ་དེ་ཚོ་དབོར་འདྲེན་བྱེད་ས་གི་གནམ་ཐང་གཙོ་བོ་ཅིག་ཡིན་པ་དང་། དེ་ཡང་ཡུ་ཁུ་རེན་གྱི་ཕྱོགས་སུ་ཕར་ཐག་ཉེ་བོ་ཡོད་པའི་གི་གནམ་ཐང་ཅིག་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་དེ་ཡས་ད་རེས་གནས་སྐོར་ཡིན་ན་སྒོ་རྒྱག་ཐུབ་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་གནས་སྟངས་ཛ་དྲག་ཆགས་ཀྱིན་པའི་འདི་དང་བསྟུན་ནས་ཨ་ནི་ཅིག་ཕོ་ལན་ཌི་གི་ཁོ་རང་ཚོ་གི་ད་དམག་མི་དེ་ཚོ་ཡིན་ན་ད་ཕོ་ལན་ཌི་གི་ས་ཆ་ཉེན་ཁ་ཡོད་ས་ག་ས་ག་ལ་འགྲེམས་འཇོག་བྱེད་ཡ་འགོ་བཙུགས་ཟིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནང་ལོགས་ནས་ད་ལྟ་གི་ས་གི་ཐོག་ནས་ང་ཚོ་གི་གནམ་དམག་བདེ་སྲུང་ཟེར་ཡ་ཡོད་ཀྱི་རེད། Ground Based Air Defense ལབ་ཡ་དེ་འདྲ་དང་། དེ་བཞིན་གི་ད་ཀྱི་ཕར་ཕྱོགས་ནས་དགྲ་བོ་གི་མཚོན་ཆ་དེ་འདྲ་རྒྱག་པའི་སྐབས་སུ་ལ་དེ་ཚོ་ཐག་རིང་པོ་ནས་གོ་ཐུབ་ཡ་བརྡ་སྟོན་ཐུབ་ཡ་དེ་འདྲ་ཡོད་རེད། Radar System ལབ་ཡ་ད་དེ་ཚོ་ཚང་མ་ཨ་ནི་ག་ས་ག་ལ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་སང་ཉིན་ཕྱི་ཟླ་9་པའི་གི་ཚེས་པ་11་ཉིན་མོ་དེ་ལ་ཨ་ནི་ཀྱི་ཕོ་ལན་ཌི་གི་ད་ལྟ་བེ་ལ་རུ་སི་དང་ཁོ་གཉིས་བར་ལ་ས་མཚམས་འབྲེལ་བསྡད་པའི་གི་ས་མཚམས་དེ་ཚོ་ཡིན་ན་ཨ་ནི་སྒོ་རྒྱག་རྒྱུ་ཡིན་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་འདི་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཀྱི་བྱང་ཆིངས་ཀྱི་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་གི་རྒྱལ་ཁབ་གཅིག་གི་ཐོག་ལ་ད་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ། རྒྱལ་སྤྱི་དང་ཁྲིམས་དང་འགལ་བའི་གི་བར་སྣང་བདག་དབང་ལ་ད་བཙན་རྒོལ་བྱས་ནས་འདིའི་གི་འཕུར་གྲུ་དེ་གཏོང་བའི་གི་ད་ཐོག་མ་ཅིག་ཡིན་བསྡད་པ་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་ལྟ་ཨ་ནི་ཀྱི་ཡུ་ཁུ་རེན་གི་དམག་འཁྲུག་དེ་འདྲ་ཡིན་ན་ད་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཙམ་མ་ཟད་པའི་གི་བྱང་ཆིངས་སྒྲིག་འཛུགས་ཡང་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ། ད་ད་རེས་ཕོ་ལན་ཌི་གི་སྟོབས་ཀྱི་དེ་འདྲ་ཡིན་ན་ད་རྒྱ་སྐྱེད་འགྲོ་རྒྱུ་གི་གོམ་པ་དང་པོ་ཅིག་ གནས་སྟངས་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ད་ད་ལྟ་ར་ཤི་ཡ་དང་བྱང་ཆིངས་སྒྲིག་འཛུགས་ཟེར་ན་རེད། ཡུ་རོབ་རྒྱལ་ཁབ་ཟེར་ན་རེད། ད་དེ་ཚོ་བར་རུ་ལ་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པའི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ང་ཚོ་ཡང་ད་ལྟ་ཡར་ལོག་ཤེས་འོང་ཅི་ལོ་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།